ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་བསྐྱར་མཇལ་ག་ཤི། Welcome back to my channel. ལས་ཤག་ད་ད་རིང་ང་ཅི་བརྙན་ཐུང་དེ་ད་ག་འདྲ་ག་རེ་འགྲོ་ག་རེ་འགྲོ་སྐོར་འགྲོ་རེད་ལབ་ན་ར། ད་ལྟ་རྣམ་གྲོལ་གླིང་དགོན་པ་ལ་ཁ་སང་ཡ་དེ་ལ་ཨ་ནི་རྡོ་གཅོད་ཚོགས་པ་རུ་ཚོགས་འདུག་ར་ཡ། ཨ་ནི་ཅོ་ཅོ་གི་ད་ཨའི་ཌི་ཡ་དེ་ཨ་ཅོ་གི་ཨའི་ཌི་ཡ་རེད། ཨ་ནི་ཨ་ཅོ་གི་རྟག་པར་ཞིག་ད་སྤྲོ་འཆམ་འགྲིམ་ལས་ཡ་འཁྱམ་མ་འཁྱམ་འདི་སྟོན་ལ་ད་དེ་འདྲའི་ཡང་སྟོན་ན་ནི་ཡག་པོ་ཡོད་རེད་ལབ་འདུག་ར། ཨ་ནི་སྤྱི་བཏང་གི་ཨ་ནི་དེ་ལ་ད་ལོ་གསར་ལ་སླེབས་མ་ཐུབ་མཁན་དེ་ཚོ་ཁོ་ཚོ་ཡང་ཡིན་ནའི་བརྗེད་འགྲོ་གི་རེད་འགྲོ་ལ་ཟེར་ར། ད་ཕ་གི་ལ་འགྲོ་དུས་རྣམ་གླིང་དགོན་པ་ལ་འགྲོ་དུས་རྡོ་གཅོད་ཚོགས་པ་ཚོགས་འདུག་ར། ཨ་ནི་རྡོ་གཅོད་ལ་ཡང་སྣ་ཁ་མང་པོ་འདུག་ད་ལྷ་འགྲོ་ཡིན་ན་ལྷ་སྣ་ཁ་མང་པོ་འདུག་ད་ང་ཨེག་ཛེག་ཨེ་ཀུ་རེཊ་ང་འགྲེལ་བཤད་རྒྱག་ཐུབ་མ་ར། འོན་ཀྱང་ང་འགྲེལ་བཤད་མང་མང་རྒྱག་མི་ཡོད། ཨ་ནི་ཌའི་རེག་ངས་ཁྱོད་ཚོར་སྟོན་བཞག་ར། ད་མེན་ཚོགས་པ་དེ་ལྷ་ཁང་ཆེན་པོ་ལ་གཅིག་ཚོགས་ཀྱི་འདུག་ཨ་ནི་ཟངས་མདོག་དཔལ་རི་ནང་ལོགས་གཅིག་ཚོགས་ཀྱི་འདུག་ཨ་ནི་སྒྲོལ་མ་ལྷ་ཁང་བྱས། ཨ་ནི་ཤེས་རབ་ཁོ་རང་གི་ལྷ་ཁང་ནང་གཅིག་ཚོགས་འདུག་ར། ད་དེ་ཚོ་པུ་ར་ད་ལྟ་དེ་མ་སྟོན་དགོས་ར། ཨ་ནི་ཁྱོད་ཚོ་ཧ་གོ་རེད་ཡ། ཨ་ནི་འདི་ནང་ད་མེན་ད་ཁྱོད་ཚོ་མཇལ་རོགས། ད་གཏོར་མ་དེ་ད་མཇལ་རོགས་ཞེས་ར། འོན་ཏེ་བྱས་ཨ་ནི་དེ་ཚོ་པུ་ར་ད་29འི་ཆེད་དུ་ཨ་ནི་གྲ་སྒྲིག་རོགས། ད་རིང་29རེད་ཡ། ད་ཡ་ད་རིང་ང་ཚོ་ད་མཇལ་ཁ་རུ་འགྲོ་ཡི་ར། འོ་ཡིན་ནའི་ང་ཚོ་ད་བི་ཌིའོ་ཤུཊ་ལས་ཡག་པོ་འགྲོ་བྱས་ར་མ་ཁ་ཅིག་ང་ཚོ་ག་འགྲོ་ནས་པུ་ར་ལེཊ་འགྲོ་ཆགས་དེ་ཚ་རོ་འགྲོ་འགྲོ་གོ་ལེ་དེ་ཞིག་ར། ཡིན་ནའི་ཡང་ངས་ཁྱོད་ཚོ་འདི་ཀི་ལིབ་དེ་སང་ཉིན་ངས་ད་ཨབ་ལོཌ་བྱེད་ཐུབ་ན་འདྲ། ཨ་ནི་འོན་ཏེ་ངས་སང་ཉིན་ཁྱོད་ཚོ་སྟོན་འོ་ར། འོན་ཏེ་བྱས་ཨ་ནི་མཉམ་དུ་ད་ལྟ་ཁ་ལ་རེད། ད་ལྟ་དོགས་པ་ག་ཅིག་དང་ཨ་ནི་29ག་ཅིག་འགྲེལ་བཤད་འགྲོ། ད་ལྟ་བླ་མ་ཨུ་རི་ས་ནས་རྒྱུ་བླ་མ་ཅིག་འགྲེལ་བཤད་ཡག་པོ་དཔེ་རྒྱག་ཤི་ར། ད་ལྟ་ང་ཅོ་ཅོ་ཨིན་ཊྲོ་ཌིའུས་འགྲོ་བྱེད་ཟེར་འདི་ལྟ་ད་ཡག་པོ་ཡོད་རེད་འགྲོ་ལ་ཟེར་ར་ཨ་ཅོ་གི་ཡ། ཨ་ནི་འོང་འདི་ངེད་ཀྱི་ཀི་ལིབ་ཆུང་ཆུང་ཅིག་ད་སི་ཀི་རིན་ཤོཊ་བྱས་ནས་ངས་ཚུར་ལེན་བྱས་ང་ར་འདི་ནང་ཨེཌ་བྱེད་དགོས་བསམ་ཟེར་ར་ཡ། འོང་འདི་བྱས་ཨ་ནི་གལ་སྲིད་ཁྱོད་ཚོ་ད་ལོ་གསར་ད་ཚང་མ་འགྲེལ་བཤད་ལན་འདི་འཇའ་ཞིག་ད་རིང་པོ་འདུག་ར། གལ་སྲིད་ཚང་མ་བཏང་ཡས་འཕྲོ་ན་ད་ལྟ་ངས་ལིང་འདི་ངས་ག་རེ་སི་ཀི་རིན་ཤོཊ་བྱས་ནས་འདི་ནང་ཏིས་ཅིག་བླུག་རྒྱུ་བྱུང་མ་ར། འོང་འདི་བ་ལ་ངས་ལིང་འདི་ཨེཌ་བྱེད་ཆོག་ར། ཨ་ནི་ཁྱོད་ཚོ་གང་ཟག་ཕ་གི་ཁོ་རང་རང་གི་ལིང་ལ་འགྲོ་བྱས་ནས་ལྟ་ན་ཨ་ནི་ཡག་པོ་འདུག་འགྲོ་ཞིག་ལ་ངས་འགྲོ་ཞིག་འགྲོ་ད་བསམ་ཚུལ་འགྲོ་ཞིག་རེད་ར་ཡ། ལྟ་མ་ལྟ་དེ་ཡང་སོ་སོ་འདོད་པ་རུ་ར། ཁ་ཅིག་ལ་ན་འོང་འདི་དཔེ་འགྲེལ་བཤད་ཡག་པོ་ཡོད། བླ་མ་འདི་ཡོད་བླ་མ་དཔེ་འགྲེལ་བཤད་ཡག་པོ་ཡོད། འོང་འདི་ང་ཡང་མཉམ་པོ་འགྲོ་མཐོང་སོང་། ང་ར་ཅོ་ཅོ་ཡི་ང་ལ་འདི་ཉན་ལ་ས། ད་འོང་འདི་ད་སྐད་ཆ་མང་པོ་མེད་བྱས་ར། ཨ་ནི་ད་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གྱིས་ལེ། ད་དང་པོ་དེ་ལ་ང་ཚོས་29གི་དགུ་གཏོར་ཅིག་ཚོགས་ཀྱི་ཡོད་རེད། ཨ་ནི་དགུ་གཏོར་དེ་ད་ལྟ་ང་ཚོ་ལྷག་པར་དུ་ད་ང་རང་ཚོ་སྐྱབས་སེམས་པ་ཡིན་དུས་ང་ཚོ་དོན་དུ་རབ་བརྟན་ནི་སྐད་ཆ་བཤད་ཀྱི་ཡིན། ད་དགོན་པ་མང་པོ་ཡོད་རེད། དགོན་པ་མང་པོ་ནང་ནས་དགུ་གཏོར་ཚོགས་ཀྱི་ཡོད་རེད། ཡིན་ནའི་ད་ཚོགས་ཡ་གི་དགོངས་གཏེར་མ་འདྲ་མ་འདྲ་ཡོད་རེད། ཨ་ནི་ཁ་ཤས་བླ་མ་ངོས་ནས་ཚོགས་ཀྱི། ཁ་ཤས་ཡི་དམ་ངོས་ནས་ཚོགས་ཀྱི་རེད། ཁ་ཤས་མཁའ་འགྲོ་ངོས་ནས་ཚོགས་ཀྱི་ཡོད་རེད། རེད་བ། ཅིག་ཆོ་ག་སྒྲུབ་པའི་ཅིག་ཡོད་རེད་བ། ད་ལྟ་ང་རང་ཚོ་དེ་དགོན་པ་འདྲ་བོ་ཅིག་བསམ་བློ་བཏང་བ་འདྲ་བོ་ཅིག་ན། ཨ་ནི་གནམ་ལྕགས་སྤུ་གྲི་ཟེར་ཅིག་རེད། ཕུར་པ་གནམ་ལྕགས་སྤུ་གྲི། ཐོས་ཀྱི་ཕུར་པ་གནམ་ལྕགས་སྤུ་གྲི་ཟེར་དེ་ད་ནི་ང་རང་ཚོ་སྐྱབས་རྗེ་བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་སྐུ་གོང་མ་ཁྲག་འཐུང་བདུད་འཇོམས་གླིང་པ་ཅིག་ནས་སྔོན་མ་བོད་ལ་ཡ། ཨ་ནི་ཁམས་ཕྱོགས་ལ་ཡ། ཨ་ནི་སྐུ་བལྟམས་ནས་དེ་ནས་ཁོང་གི་དགོངས་གཏེར་ཕབ་ཤོག་ཅིག་རེད། ཨ་ནི་ད་ལྟ་ང་ཚོ་ཆ་ལ་དེ་དེ་དགོངས་གཏེར་གནམ་ལྕགས་སྤུ་གྲི་དེ་འདོན་གྱི་ཡོད་རེད། ང་ཚོ་དེ་ལ། ད་སྤྱིར་བཏང་ད་ལྟ་ང་ཚོ་29དེ་ཚོགས་དགོས་ཡ་གཙོ་བོ་འདྲ་བོ་དེ་ད་མང་པོ་ཡོད་རེད། དེ་ཡིན་ན་ཡང་ད་ང་ཚོ་དེ་ལོ་ཡོང་འབྱོར་ལོ་གསར་པ་ནང་ལོགས་ལ་ཡ། ཨ་ནི་ད་འདས་པའི་ལོ་རྒྱུས་འདས་པའི་གི་ལོ་ནང་ལོགས་ལ་ང་རང་ཚོའི་བཀྲ་མི་ཤིས་པ་ཨ་ནི་མང་པོ་ཅིག་ཆགས་འགྲོ་གི་ཡོད་རེད། ང་ཚོ་འཇིག་རྟེན་མི་ཆ་ཡིན་དུས་དེ་དེ་གི་རྣམ་སྨིན་དེ་ལ་བརྟེན་ནས་ལོ་གསར་པ་ནང་ལ་བཀྲ་མི་ཤིས་པ་མང་པོ་ཅིག་ཡོང་གི་ཡོད་རེད། ག་ཅི་ན་དེ་རང་ཉིད་ཀྱིས་བཟོས་བཞག་ཅིག་རེད་པ། ད་ཨ་ནི་འདས་པའི་ལོ་རྒྱུས་ནང་ལོ་ནང་ལོགས་ལ་དེ་ནི་མི་ལ་ཡ་ད་གནོད་པའི་ལས་ཀ་འདྲ་བོ་དང་ཁ་ལུས་ངག་ཡིད་གསུམ་གྱི་ངོས་ནས་སྡིག་པ་ལས་གང་དུ་ཆགས་ཡོད་ན་ལོ་གསར་པ་ནང་ལ་ད་ཡོང་འོང་དགོས་ར། ད་དེ་གི་རྣམ་སྨིན་དེ་བྱུང་དགོས་དགོས་ར། ཨ་ནི་འདི་འདྲ་ཡིན་དུས་སྐབས་སུ་ད་ལོ་གསར་པ་དེའི་ནང་ལོགས་ལ་ཡ་ཨ་ནི་འདི་ལྟ་བུ་ད་ང་རང་ཚོ་ཧ་མ་གོ་བའི་དབང་དུ་བྱས་ནས་ལས་ངན་པ་གང་དང་གང་བསགས་ཡིན་ན་ཐམས་ཅད་ཨ་ནི་ཕྱི་ཡི་བར་ཆད་ནང་གི་བར་ཆད་གསང་བའི་བར་ཆད་ཐམས་ཅད་ད་བཟློག་ཏུ་གསོལ་ཟེར་ནས་སྨོན་ལམ་རྒྱབ་ཀྱི་ཡོད་རེད། ད་དེ་འདྲ་བྱེད་དགོས་ཀྱི་ཡོད་རེད། དེ་ནས་དེ་ཡིན་དུས་སྐབས་སུ་ལ་ཁ་ཤས་ཀྱིས་29ལ་དུས་སྐབས་སུ་ལ་དེ་ནི་བཟློག་པ་མེད་འདྲ་ཅིག་ད་ཅིག་ཁ་ལ་ཁྲོ་བ་ཡོད་རྒྱུ་མིག་ཡོད་རྒྱུ་དེ་འདྲ་ཡོད་དུས་ཨ་དེ་29གླུད་རེད་ཤག་ཟེར་ཁྱིམ་ཐོག་གཡུག་དེ་འདྲ་བྱེད་ཀྱི་འདུག་ཁ་ཤས་ཀྱིས་ཧ་མ་གོ་གོང་དུ་ཕྱིན་ནས་དེ་འདྲ་རྩ་ནས་བྱེད་ཉན་གྱི་མ་རེད། ད་ལྟ་ང་ཚོ་ང་རང་ཚོ་རྙིང་མ་དང་ད་བཀའ་བརྒྱུད་དང་དེ་འདྲའི་ནང་ལ་ད་ལྟ་བཟློག་པ་ཟེར་ཟེར་ད་བཟློག་པ་ཟེར་དེ་ད་འདི་རེད། ང་རང་ཚོ་ད་ཕུར་པ་ལབ་ཀྱི་རེད་བ། ང་ཚོ་ད་ལྟ་ང་རང་ཚོ་ཡིན་ན་ཕུར་པ་ཚོགས་ཀྱི་ཡོད་རེད་བ། ཕུར་པ་ཟེར་དེ་དཔལ་ཆེན་རྡོ་རྗེ་གཞོན་ནུ་ཟེར་གྱི་རེད། དཔལ་ཆེན་རྡོ་རྗེ་གཞོན་ནུ་ཟེར་དེ་སྔོན་མ་གུ་རུ་རིན་པོ་ཆེ་ཁོ་རའི་ཡུལ་ནས་པའི་ཨ་ནི་བལ་ཡུལ་ཡང་ལེ་ཤོད་ལ་ཕུར་པ་བསྒྲུབས་ནས་ཨ་ནི་ཕུར་པ་ཞལ་གྱིས་ཨ་ནི་གུ་རུ་རིན་པོ་ཆེ་ཁོ་རའི་ཡུལ་ནས་པའི་ཕུར་པ་བསྒྲུབས་གནང་རེད། ཨ་ནི་བསྒྲུབས་ནས་སྒྲུབ་པ་ཙམ་མ་ཡིན་པ་ཨ་ནི་ཕུར་པ་ཞལ་གྱིས་ནས་ཨ་ནི་གྲུབ་པ་ཐོབ་རེད་གསུང་གི་ཡོད་རེད། འདི་ནང་བཞིན་གྱི་བླ་མ་རབ་དང་རིམ་པ་ཕུར་པ་བསྒྲུབས་ནས་གྲུབ་པ་ཐོབ་མཁན་མང་པོ་བྱུང་བ་རེད། འདི་ཡིན་དུས་ད་འདི་ཕུར་པ་དེ་ང་ཚོ་དེ་ལ་དོན་དུ་རབ་ཏུ་ནས་བླ་མ་སྐལ་བཟང་ཉི་མ་རིན་པོ་ཆེ་དབུ་བཞུགས་ཐོག་ལ་ང་ཚོ་གྲྭ་པ་ཚོ་གིས་དེ་རིང་སྒྲུབ་གནང་གི་ཡོད་རེད། ད་དེའི་སྐབས་སུ་ལ་དེ་དཔལ་ཆེན་རྡོ་རྗེ་གཞོན་ནུ་དངོས་སུ་སྤྱན་དྲངས་ནས་ང་རང་ཚོ་དེ་ནི་དགོན་པ་ནང་གི་བར་ཆད། ཨ་ནི་དགོན་པ་ཕྱི་ནང་ཕྱི་ཡི་བར་ཆད་དེ་མི་མང་གི་བར་ཆད་ཐམས་ཅད་འཛམ་བུ་གླིང་འདིའི་ནང་ལ་སེམས་ཅན་ལ་གནོད་སྐྱེལ་མཁན་ལས་ཚེ་ཐམས་ཅད་པུ་ར་ཨ་ནི་བཟློག་པ་མཉམ་དུ་ཡར་བཞེས་འགྲོ་གི་རེད། བཞེས་ནས་དེ་ནི་མེ་ལ་ཡར་འཕང་གི་ཡོད་རེད་བ། ཨ་ནི་དེ་འདྲའི་སྐབས་སུ་ང་ཚོ་ད་བཟློག་པ་ཚོགས་དགོས། ད་བྱེད་སྟངས་ག་འདྲ་བྱེད་དགོས་ཀྱི་རེད་ཟེར་ན་ང་རང་ཚོ་མི་མང་ཚོ་གིས་བཟློག་པ་ཚོགས་འོང་དུས་སྐབས་སུ་ལ་ད་ཨ་མ་ལགས་ཚོ་གིས་དགོན་པ་ལ་ཕེབས། ཨ་ནི་དགོན་པ་སྐོར་ར་བརྒྱབ། བཟློག་པ་ལ་ཕྱག་འཚལ། མཇལ་དར་ཕུལ། འདས་པའི་ལོ་ནང་ལ་ལས་ངན་པ་ག་རེ་བྱས་ཡིན་ན་ལོ་གསར་པ་དེ་ལ་མྱོང་དགོས་ཀྱི་རེད། ད་དེ་ངས་ཧ་གོ་ནས་བྱས་རྐང་བཙུགས་ནས་མ་ཡིན། ཁོ་རང་ཧ་མ་གོ་བའི་དབང་དུ་བྱས་འདི་འདྲ་ཆགས་སོང་། འདི་ཡི་བར་ཆད་ག་རེ་ཡོད་ན་བཀྲ་མི་ཤིས་པ་ཐམས་ཅད་བཟློག་ཏུ་གསོལ་ལབ་ནས་བཀྲ་མི་ཤིས་པ་ཐམས་ཅད་བཟློག་ཏུ་གསོལ། བཞེས་སོང་ཟེར། གནོད་པ་ཐམས་ཅད་བཞེས་རོགས་བྱེད་ལབ་ད་དེ་འདྲ་བཞེས་སོང་བསམ་པ་འདྲ་པོ་བྱས་ནས་དེ་འདྲའི་བློ་ངང་ནས་གསོལ་བ་བཏབ་དགོས་ཀྱི་ཡོད་ས་རེད། དེ་འདྲ་བྱས་ནས་ད་29ཚོགས་འོང་འདུག་ག་ད་26 7 8 8 9ཉི་མ་གསུམ་ཚོགས་ཀྱི་རེད་བ། དེ་ཚོ་ནས་པཱ་ལགས་ཨ་མ་ལགས་ཚོ་ནས་སྐོར་ར་བརྒྱབ། སྤུ་གུ་ནང་ལ་བཀྲ་མི་ཤིས་པ་སྤུ་གུ་དེ་ཚོ་ནས་དགོན་པ་ལ་སྐོར་ར་རྒྱག་ཡ་བཏང་ཡ་འདྲ་བོ་དེ་འདྲ་འདྲ་བོ་བྱེད་དགོས་ཀྱི་ཡོད་ས་རེད། མོ་གྲ་སྒྲིག་བྱེད་དུས། ལོ་གསར་གྲ་སྒྲིག་བྱེད་དུས་འདུག་ལས་ཚང་མ་བཀྲུས་དུས་སྙིང་རྗེ་རྒྱག་ང་ཚོ་དེ་ཕྱི་རྒྱལ་ལ་ལས་ཀ་ང་ཚོ་འོན་བྱེད་དགོས་རེད་དེ། ཨ་ཅོ། ཕྱི་རྒྱལ་ལ་ལས་ཀ་འདི་བྱེད་དགོས་རེད་ང་ཚོ། ད་ལྟ་འདིར་འཛིན་ཏོག་འགྲོ་ག་ཕྱིར་མ་འདུག་ཟངས་མདོག་དཔལ་རི་ནང་ལ་ཚོགས་པ་ཚོགས་དུས། དགུ་གཏོར་གྱི་གྲ་སྒྲིག་བྱེད་དགོས་རེད་ལ། འདི་ཟངས་མདོག་དཔལ་རི་ནང་ལོགས་ལ་ཁོ་རང་ཚོ་ཟངས་མདོག་དཔལ་རི་ནང་ལོགས་ཁོ་རང་ཚོའི་ཚོགས་པ་གཅིག་གི་ཤ་ས། ལྷ་ཁང་ཆེན་པོ་ནང་ལ་ནི་ཁོ་རང་ཚོའི་ཚོགས་པ་གཅིག་ཨང་གི་ཕུར་ཟློག་རྒྱག་ས་ཡ་ཕ་གི་ཚོགས་པ་གཅིག་ཚོགས་དུས། ཁྱོད་རང་ཅུ་ཅུ་གི་འགྲེལ་བཤད་རྒྱག་དང་ག་རེ་འདི་བཙན། འདི་བཙན་ཁང་རེད། བཙན་ཁང་རེད་ལ་ཟེར་ར། འདི་དམར་མོ་འདི་ནང་འགྲོ་ཆོག་མ་རེད་ལ། ཨ་ནི་ཕ་གི་དེ་རྣམ་གྲོལ་གླིང་གི་མེན་ལྷ་ཁང་ཆེ་ཤོས་ཁོང་ཚོ་རེད་ལ། ཨ་ནི་ཕ་གི་ནང་ལ་ཚོགས་པ་ཚོགས་དུས་ཤིག་ད་ཡ། ད་ཨ་ཇོ་འགྲེལ་བཤད་རྒྱག་ད་ལ་ར། ཨ་ཇོ་ཁྱོད་རང་རྒྱབ། འདི་ག་ལ་ཁང་པ་དམར་མོ་བཏང་དུ་རྒྱུ་དེ་ལ་ག་ཅིག་འགྲོ་ཡ་མ་ལ་འོ། བཙན་བཙན། བཙན་ལ་ཡུལ་ལྷ་ལབ་ཀྱི་འདུག་ཨ་ལ། ཡུལ་ལྷ་བཙན། འདི་དགོན་པ་ག་བ་འགྲོ་ན་དམར་པོ་བཏང་ཤེས་ན་བཙན་བཙན། ཨ་ལ། ཇག་པ་མི་ལ་ལབ་ཀྱི་འདུག་ཨ། ཨ་ལ། ཇག་པ་མི་ལ་གི་སྤུན་བརྒྱད་རེད། བདུན་རེད་བརྒྱད་རེད་བརྗོད་ལ་ད་འདི་བཙན་གཅིག་འདི་རེད་ད། དེ་ཇོ་ཁོང་སྤྲུལ་སྐུ་གིས་དེ་ལ་ལོ་གཅིག་ལ་ཚར་རེ་རེ་འདི་སྒོ་ཕྱེ་གི་རེད། འདི་མི་དང་དེ་འགྲོ་ཆོག་མ་རེད་བཙན། བཙན་འཁྲུག་ཤག་ལྷ་འཁྲུག་ཤག་ལབ་གི་འདུག་ཨ་ལ། འདི་དགོན་པ་ཆེ་ཤོས་རེད་ད། ད་འདི་དགོན་པ་ཆེ་ཤོས་རེད་ལ་རྣམ་གྲོལ་གླིང་གི་ཆེ། ད་ད་ལྟ་ཚོགས་པ་ཚོགས་འདུག་ཡིན་ཡང་ང་དེ་ལ་སྐད་སྒྱུར་ད་ཡིན་ནས་ང་ལས་ལྷ་ཅུ་ཅུ་འགྲེལ་བཤད་ཡག་གི། ང་ཚོ་ད་ད་སྐོར་ར་རྒྱག་རྒྱག་ཏུ་ཆི་ག་ཆི་གོ་ར་ཅུ་ཅུ་ང་ཚོ་འདི་ཆི་གོ་ར། ད་ཁྱེད་ཚོ་ཕྱི་ལོགས་ལ་ཡོད་མཁན་ཚོ་ཕུར་ཟློག་མཇལ་ལོ། ཕུར་ཟློག་འདི་ཡ་29ལ་བཀྲ་གི། ཕ་ཡི་དེ་29ལ་བཀྲ་གི་ར། ཕ་ཡི་ཏོག་ཙམ་དོག་པ། དེ་29ལ་ཡོད། ཕ་གི་སྒྲོལ་མ་ལྷ་ཁང་ནང་ལ་ལ་གི། དེ་ཟངས་མདོག་དཔལ་རི་ནང་ལ། ཟངས་མདོག་དཔལ་རི་ནང་ལ། རྡོག་པ་ལ་སྣ་ཁ་འདྲ་མི་འདྲ་འདུག་རྡོག་པ་རྒྱག་ཡ་ལ། ཕ་གི་དེ་རོ་ཕུར་པ་གི་རྡོག་པ་རེད་ཟེར། ཕུར་པ་ལབ་གི་འདུག་ང་ཚོ་ཕུར་པ། ད་ལྷ་ཁང་ཆེན་པོ་ནང་ལབ་ཡ། ཨོ་ལྷ་ཁང་ཆེན་པོ་ནང་དེ་ཕུར་པ་གི་རྡོག་པ་རེད་ཤག་ལབ་འདི། སེང་གདོང་མ་གི་རྡོག་པ་རེད་ལབ། ངས་སྐད་ཆ་དྲིས་མོ་དེ་ཡི་གེ་བྲིས་མི་ཞིག་འདུག་ཨ་ཁུ་ལབ་གི་ཏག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 ་འདུག་ཕ་གི་ཕུར་མདོ་རེད། ཕུར་པ་གི་རྡོག་པ། ཕུར་པའི་རྡོག་པ་གི་ཚོགས་པ་ཚོགས་ཏེ་བཞག་ལབ་དེ་ལ། ལ་ཚ་ཡིན་ད། ཨོ་དེ་ལ། དགོན་པ་ཆེ་ནང་ལ། སེང་གདོང་མ། སྒྲོལ་མ་ལྷ་ཁང་ལ་ག་རེ་ཚོགས་དེ་ངས་སྐད་ཆ་དྲིས། སྒྲོལ་མ་ལྷ་ཁང་ནང་ལ་འདི་གི་ཚོགས་པ་ཚོགས་ཏེ་བཞག་ལབ་དེ་ངས་ཁོ་གི་སབ་ཇེཀ་ཡོད་ལ་འདུག་རྡོག་པ་རེ་རེ་ཚོགས་དེ་ག་རེ་འདི་ཚོགས་གི་འདུག་འོ་འདི་རེད་ལ་སབ་ཇེཀ་ཡོད་རེད་ཟེར་ཅི་ཅི་འོ་འདི་ཚོ་འགྲེལ་བཤད་རྒྱག་དགོས་རེད་ལ། ཨ་ཅེ། ཕ་གི་ལ་ཕུར་པའི་རྡོག་པ་འདི་སེང་གདོང་མ་རྡོག་པ་ལ་ད་སྒྲོལ་མ་ལྷ་ཁང་ལ་ག་རེ་ཡོད་མེད་ཕྱི་ལོགས་ལ་ད་ལྟ་ཁྱེད་ཚོ་གི་ཨེག་ཛེག་ཧ་གོ་ངེས་འགྲོ་ན་ཕྱི་ལོགས་ལ་ད་ལྟ་སྐུ་ཞབས་ཁོང་ཚོ་ཌོ་ནེ་ཤན་ལ་ཞལ་འདེབས་བསྡུ་མི་ད་ཁོང་ཚོར་སྐད་ཆ་དྲིས་ར་ཁོང་ཚོས་པུ་ར་ལབ་ཡི་འདུག་ཡ། ད་འདི་སྒྲོལ་མ་ལྷ་ཁང་རེད། སྒྲོལ་མའི་གི་ལྷ་ཁང་། སྒྲོལ་མ་ཉི་ཤུ་རྩ་གཅིག་སྐུ་ཚང་མ་ཡོད་བསམ། དེ་ལ་སྐད་ཆ་དྲིས་འོ་ལ་ས་ཆ་བཤད་ཀྱང་། འདི་སྒྲོལ་མ་ལྷ་ཁང་ནང་ལ་བཀའ་བརྒྱད་ཀྱི་རྡོག་པ་རེད་ལ། རྡོག་པ་གི་ལ་ད་རིང་རྡོག་པ་གི་ལ། ཟངས་མདོག་དཔལ་རི་ནང་ལ་ཡང་རྡོག་པ་གི་ད་སེང་གདོང་མ་གི་རྡོག་པ། སེང་གདོང་མ་རྡོག་པ། འགྲིག་རེད། སེང་གདོང་མ་གི་རྡོག་པ། འདི་ད་ལྟ་ག་རེ་མཆོད་རྟེན་མཐོང་གི་འདུག་ཨ། འོ་འདི་པད་ནོར་རིན་པོ་ཆེ་ཁོང་ཆེད་དུ་བཞེངས། ད་འདི་བཤད་གྲྭ། འདི་བཤད་གྲྭ་ག་ཅིག་ཚོགས་ཁང་རེད་ཨ། ད་ལྟ་ཟངས་མདོག་དཔལ་རིའི་སྒྲོལ་མ་ལྷ་ཁང་ཨ་ནི་ལྷ་ཁང་ཆེན་པོ་ཁོང་ཚོ་གསུམ་གྱི་ད་ལྟ་རྡོག་པ་ག་ཅིག་འདི་བཏོན་ས། གཅིག་ག་རེ་རེད། གཅིག་སེང་གདོང་གི་རྡོག་པ་ར། ཟངས་མདོག་དཔལ་རི་ནང་ལ། ཨ་ནི་སྒྲོལ་མ་ལྷ་ཁང་ནང་ལ་དཀར་ལྕགས་ཀྱི་རྡོག་པ། ཨ་ནི་ལྷ་ཁང་ཆེན་མོ་ནང་ག་རེ་རྡོག་པ་རེད་དོ། ཕུར་པའི་རྡོག་པ། ཕུར་པའི་རྡོག་པ་རེད་ཤི་ར། ད་དེ་བཤད་གྲྭ། རྡོག་པ་མ་འདྲ་མ་འདྲ་གི་རེད། བཤད་གྲྭ་ཁོ་རང་ཚོ་ལྷ་ཁང་ནང་ལ་ཡང་འདི་བྱེད་འདུག་ར། རྡོག་པ་བྱས་དེ་ལ། བཤད་གྲྭ་འདི་ད་སྒོ་ཕེ་ཨོ་པན་འགྲོ་རེད་ཟེར་འདུག་ར། སྔས་མ་དེ་ལ་མཚན་ཉིད་རྡོ་རྗེ་སླེབས་བཅུག་མ་རེད་དམ། འདི་ཁོང་ཚང་མ་འདིར་ལས་ཉལ་ཁང་ཤག་ལ་ད། ད་འདིར་དེ་ཚོགས་པ་ག་རེ། བཤད་གྲྭ་ག་ཅིག་ཡ་རྣམ་གྲོལ་གླིང་དགོན་པ་བཤད་གྲྭ་ཁོ་རང་གི་ལྷ་ཁང་ཁོ་རང་ནང་ལ་ཚོགས་པ་ཚོགས། བཤད་གྲྭ་ལྷ་ཁང་ཐེངས་མ་དང་པོ་ལེན་ཡིན་ང་ད་བཤད་གྲྭ་ལྷ་ཁང་སྔས་མ་འཛུལ་ཞིག་ཡ། འདི་སྒང་དུ་རྒྱལ་བ་རིན་པོ་ཆེ་གི་གཟིམ་ཁང་ཡོད་རེད་ལ། ལྷ་ཁང་དེ་གི་སྒང་ལ། འདི་གཏོར་མ་དེ་རྗེས་དང་པོ་ལོ། འདི་བཤད་གྲྭ་ལྷ་ཁང་ནང་རེད། བཤད་གྲྭ་ལྷ་ཁང་ནང་། ལོ་དམར་མོ་ཞུ། བཤད་གྲྭ་འདི་ཁ་ལག་བཏང་ཡིན་ཟེར་ད་ཁོང་ཚོ་ཁ་ལག་བཏང་ཁ་ལག་མཆོད་མེ་ཕུལ་འོ་ན་དེ་བ་ཕུལ་ན་འགྲིག་གོ། ཨ་ནི་ད་ཚང་མ་སྟོན་ས་ལྷ་ཁང་ཆེན་པོ་ཟངས་མདོག་དཔལ་རི། ཨ་ནི་སྒྲོལ་མ་ལྷ་ཁང་། ཨ་ནི་བཤད་གྲྭ་ལྷ་ཁང་། ཨ་ནི་འདི་ཕུར་པ་ལྷ་ཁང་། འདི་ལོ་རྟག་པར་ཞེས་རྡོག་བཅོས་རྒྱག་དེ་ལ་ཚོགས་དེ་ལ་ཡ། ཕུར་ཟློག་རྒྱག་དེ་ལོ་རྟག་པར་ལོ་རྟག་པར་ regular basis། ཨ་ནི་འདི་རེད། དགོན་པ་ཞུ་ཡར་རྒྱས་བཏང་ཤག་ལྗང་ཐིང་སྔོ་ཐིང་རེད་ཤག་ལ་ཡིན་ད། ཊུ་རི་སི་ཚོ་ནི་རང་འཇགས་ཤིག་ལེན། ད་ཨ་ཅག་ངོ་ཚ་རེད་ད་འགྲོ་སི་ཊེན་ཡར་བླངས་པ་སྦག་སྦག་སི་ཊེན། ད་ལོ་རུ་ད་ཡ་ཉིན་གུང་འདི་ཚ་ཚ་ཉིན་གུང་ནང་དུ་ཕུར་ཟློག་བྱེད་ག་འགྲོ་རེད་ཟེར་ར་ལ། ད་ནང་ན་ནང་འགྲོ་ཡ་ཉམས་པོ་ཡོད་ར།